ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། རྒྱ་ནག་ད་གསར་བརྗེ་བྱུང་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་བཙུགས་ནས་ད་ལོ་60་རེ་གྲངས་འགྲོ་བསྡད་ཀྱི་ཡོད་རེད། ཅིག་དེའི་རིང་ལ་ཡ་མའོ་ཙེ་ཏུང་གི་དུས་རབས་གཅིག་དེ་ནས་ཏེང་ཞའོ་ཕིང་གི་དུས་རབས་གཅིག་དེ་ནས་ཅང་ཙེ་མིན་གྱི་དུས་རབས་གཅིག་དེ་ནས་ཧུའུ་ཅིན་ཐའོ་གི་དུས་རབས་གཅིག་ད་ཨ་ནི་ཞི་ཅིན་ཕིང་གི་དུས་རབས་གཅིག་སླེབས་བསྡད་ཀྱི་ཡོད་རེད། བྱས་ཙང་དུས་སྐབས་དེ་སོ་སོ་སོའི་ནང་ལ་གནས་ཚུལ་མི་འདྲ་འདུག་ག་མའོ་ཙེ་ཏུང་གི་དུས་སྐབས་དེའི་རིང་ལ་ཨ་ནི་ཅིག་དམར་པོའི་ལྟ་གྲུབ་གཙང་མ་ཅིག་དགོས་རེད་ཟེར་ནས་ཤུགས་རྒྱག་ཡ་གཅིག་རེད། དེ་ནས་ཏེང་ཞའོ་ཕིང་གི་དུས་སྐབས་དེའི་ནང་ལ་ལྟ་གྲུབ་གལ་ཆེན་པོ་རེད་དེ། དེ་ལས་ཀྱང་དཔལ་འབྱོར་གལ་ཆེ་གི་རེད་ཟེར་ནས་ད་དཔལ་འབྱོར་ལྷུག་གཏོང་གི་སྲིད་ཇུས་ཅིག་བཏིང་བྱས། སྒོ་ཕྱེ་བྱས། དེ་འདྲ་ཞིག་གི་ཐོག་ནས་རྒྱ་ནག་ལ་ཡ་དཔལ་འབྱོར་ཡར་རྒྱས་ཞེ་པོ་ཕྱིན་པ་རེད་ལ། ཅིག་དཔལ་འབྱོར་གྱི་ཐོག་ནས་འཛམ་བུ་གླིང་ཕྱི་ལོགས་ལ་འབྲེལ་བ་བྱས་ཏེ་ཞེ་པོ་ཅིག་ཤུགས་ཆེ་རུ་ཕྱིན་པ་རེད། འདུག་ཟེར་ནས་འཛམ་གླིང་ཕྱི་ལ་ཡ་ཅིག་འབྲེལ་བ་བྱེད་ཡག་གི་སྒོ་དབྱེ་བྱས། དེ་འདྲ་གི་ཐོག་ནས་འཛམ་བུ་གླིང་ཕྱི་ལོགས་ནས་ད་རྒྱ་ནག་ལ་དཔལ་འབྱོར་མ་རྩ་འཛུགས་ཡག་གི་མཚོན་པའི་ཅིག་བཟོ་ལས་འཛུགས་ཡག་གི་མཚོན་པའི་ག་ཚོད་ག་ཚོད་འདུག་ག་ད་དེ་རིང་ཁ་སང་དཔེར་ན་ཅིག་ཅ་ལག་མང་པོ་ཅིག་Made in China ཟེར་ནས་བཤད་བསྡད་ཀྱི་འདུག་ག་ཞེ་པོ་ཅིག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་འགྱུར་བ་ཞེ་པོ་ཕྱིན་པ་རེད། ད་དེ་ནས་འདིའི་གཞུག་གུ་ཅང་ཙེ་མིན་གྱི་དུས་སྐབས་དེ་ཨ་ནི་ད་གུང་ཁྲན་ཏང་ངལ་རྩོལ་མི་མང་གི་ཨ་ནི་སྲིད་དོན་ཤོག་ཁག་གཅིག་པོ་མ་ཡིན་པ། ངལ་རྩོལ་མི་མང་གི་ཚབ་བྱེད་མཁན་གཅིག་པོ་མ་ཡིན་པ། གང་ལྟར་འབྱོར་ལྡན་གྱི་ད་གང་ལྟར་ཚབ་བྱེད་ཐུབ་ཡག་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཚབ་གསུམ་ཟེར་ཡག་གི་ཡང་ལྟ་གྲུབ་རུ་གསར་པ་ཅིག་སྤེལ་བྱས་འདུག་ཕྱིན་པ་རེད། ད་དེ་འདྲས་ཀྱི་རྐྱེན་པས་དཔལ་འབྱོར་ལྷུག་གཏོང་གི་སྲིད་ཇུས་ཀྱི་རྐྱེན་པས་ཡང་རྒྱ་རིགས་རང་ནང་ལོགས་ལ་ཡ་དཔེར་ན་ཅིག་མཚོ་ཁའི་ས་ཁུལ་ཁག་དེ་དེ་ཡར་རྒྱས་ཞེ་པོ་ཕྱིན། ཅིག་ས་ཁུག་དེ་ཚོ་དེ་ཡང་དེ་ཙམ་རང་ཡར་རྒྱས་མེད་པ་དང་། གཉིས་ནས་ཅིག་ངལ་རྩོལ་མི་མང་དེ་སྔ་ཅིག་ཕ་གིའི་ཐོབ་ཐང་རོགས་ཁོ་རང་གཏན་འཇགས་བྱས་ཡོད་པ་དེ་ཚོའི་གྲས་དེ་ཡང་ད་ཅིག་འགྲན་བསྡུར་བྱེད་ཡག་གི་སྤྱི་ཚོགས་ནང་ཡང་དེ་ཚོའི་གྲས་དེ་ཏོག་ཙམ་ཉུང་རུ་ཕྱིན་པའི་བཟོ་འདྲ་ཆགས་ཡོང་བ་ཡིན་དུས་ཙང་ནས་ད་སྤྱི་ཚོགས་འཆམ་མཐུན་ཟེར་ཡག་ཅིག་གི་ཡང་ལས་འགུལ་ཅིག་སྤེལ་བྱས་ཁོ་འགྲུབ་ད་འགྲུབ་ཡོད་མ་རེད། སྤྱི་ཚོགས་འཆམ་མཐུན་བཟོ་གི་ཡིན་ཟེར་ནས་ཞེ་པོ་ཅིག་གི་ད་དཔེ་ག་ཚོད་རེད། དྲིལ་བསྒྲགས་རུ་བྱས་བྱས་གཏམ་བཤད་ཞེ་དྲག་བྱས་ཡོད་རེད་དེ། གང་ལྟར་དོན་ལ་ཡ་ད་འཆམ་མཐུན་གྱི་ཚབ་ལ་ཡ་ད་མ་འཆམ་པ་སྡུག་རུ་འགྲོ་བསྡད་ཡ་ཅིག་དེ་ཡོང་ཡག་གི་རྒྱུ་མཚན་དེ་ཁོ་རྡུང་རྡེག་ཚ་ནན་ཟེར་ཡག་གི་སྐད་ཆ་དེའི་འོག་ནས་ད་ཁོ་དེ་མི་འདུག་ག་ཨ་ནི་བར་སྐབས་དཔེར་ན་རྒྱ་ནག་གི་རྒྱལ་སྲུང་གི་འགྲོ་སོང་དང་ཨ་ནི་རྒྱ་ནག་ནང་ཁུངས་ཀྱི་བདེ་འཇགས་ཀྱི་འགྲོ་སོང་བྱས་ན་ནང་ཁུངས་ཀྱི་བདེ་འཇགས་ཀྱི་འགྲོ་སོང་མང་འདུག་ག་དཔེར་འཛམ་བུ་གླིང་འདིའི་སྒང་ལ་རྒྱལ་ཁབ་སུ་གཅིག་རྒྱལ་སྲུང་གི་འགྲོ་སོང་ལས་རྒྱལ་ཁབ་ནང་གི་བདེ་འཇགས་ཀྱི་འགྲོ་སོང་ཤུགས་ཆེ་གཏོང་མཁན་རྒྱ་མི་མ་གཏོགས་སུ་གཅིག་ཕལ་ཆེར་ཡོད་མ་རེད། ད་འདི་ཤུགས་ལྡན་གར་སྟེང་སྐོར་ཟེར་ལབ་པ་ཡིན་ན་ཧ་ལམ་ད་དགྲ་ངོ་མ་དེ་ནང་ལོགས་རེད་ཡོད་པའི་བཟོ་འདྲ་ཆགས་པ་རེད། ད་ས་འདི་འདྲ་ཡིན་དུས་ཙང་ནས་འཆམ་མཐུན་ཟེར་ཡ་དེ་དམིགས་ཡུལ་དེ་ཞེ་དྲག་ཡག་པོ་རེད་དེ་དེ་འགྲུབ་ཡོད་མ་རེད། སྡུག་ཏུ་ཕྱིན་པའི་བཟོ་ཞིག་མ་གཏོགས། ད་ཨ་ནི་དུས་ཡུན་འདིའི་རིང་ལ་ཨ་ནི་རྒྱ་ནག་སྲིད་བློན་ཨ་ནི་ཝན་ཅཱ་པའོ་གིས་ད་ཆབ་སྲིད་ཀྱི་འགྱུར་བ་དགོས་ཀྱི་རེད། དམངས་གཙོའི་འགྱུར་བ་དགོས་ཀྱི་རེད་ཟེར་ནས་སྔ་ཕྱི་མང་པོ་གཏམ་བཤད་བྱས་ཡོད་རེད། ཐ་ན་བས་ཨ་ནི་ཨ་མི་རི་ཀའི་དམངས་གཙོ་ནང་བཞིན་ཅིག་དགོས་ཀྱི་ཟེར་དེ་འདྲའི་སྐད་བཤད་ཡོད་རེད། ཁོ་རང་ལ་ནུས་པ་མེད་པ་ཡིན་ནའི་འདྲ། གང་ལྟར་དེ་ལག་ལེན་གས་འཁེལ་ཡག་བྱུང་ཡོད་མ་རེད་མ་གཏོགས། གང་ལྟར་ཅིག་ད་ཆབ་སྲིད་ཀྱི་འགྱུར་བ་གཏང་དགོས་ཀྱི་འདུག་ཟེར་ནས་འབོད་སྒྲ་དེ་ཤུགས་ཆེར་ཤུགས་ཆེར་འགྲོ་བསྡད་མཁན་ཅིག་འདུག་ག་རྒྱ་ནག་གི་ཤེས་ཡོན་ཅན་མང་པོ་ཅིག་གིས་དཔེར་ན་ལིའུ་ཞའོ་པོ་ཟེར་ཡག་རོ་དེ་ཚོའི་གྲས་ཀྱིས་ད་གང་ལྟར་ཅིག་དམངས་གཙོ་དང་ཨ་ནི་ཁྲིམས་ཀྱི་དབང་སྒྱུར་དགོས་ཡག་དེ་ཚོའི་ཐོག་ལ་ད་ཅིག་རྒྱ་ནག་ཤེས་ཡོན་ཅན་མང་པོ་ཅིག་གིས་ད་དེ་འདྲ་ཅིག་གི་འབད་རྩོལ་བྱེད་བསྡད་ཡག་ཅིག་དང་། གང་ལྟར་ཅིག་ཆབ་སྲིད་ཀྱི་འགྱུར་བ་འགྲོ་དགོས་ཡ། ཁྲིམས་ཀྱི་དབང་སྒྱུར་དགོས་ཡ། གཏམ་བརྗོད་རང་དབང་དགོས་ཡ་ཟེར་ཡ་གི་འབོད་སྒྲ་དེ་ཤུགས་ཆེར་ཤུགས་ཆེར་འགྲོ་བསྡད་ཀྱི་འདུག་ག་ས་ད་ཨ་འདི་འགོ་ཁྲིད་རིམ་པ་རུ་གསར་པ་ཅིག་ད་སླེབས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་དངོས་ཡོད་གནས་ཚུལ་ལ་བསམ་བློ་བཏང་ནས་སྲིད་བྱུས་སྐྱོང་མཁན་ཡིན་པ་ཡིན་ན། ད་དངོས་ཡོད་གནས་ཚུལ་ལ་ཡ་ད་ཨ་འདི་བར་དུ་བྱས་ཟིན་པ་དེ་དེ་མིན་པ་ཞིག་གི་ཐབས་ཤེས་གསར་པ་ཅིག་ད་ག་རེ་ལྷག་བསྡད་ཡོད་ལབ་པ་ཡིན་ན། ད་ཅིག་ག་ཚོད་ཐུབ་ཐུབ་ཀྱི་བོད་ཀྱི་ཆབ་སྲིད་ཀྱི་ད་ཐོག་ནས་འགྱུར་བ་བཏང་ཡག་ད་དེ་ མ་གཏོགས་གཞན་ལྷག་མི་འདུག་བ། རང་ཅིག་དཔལ་འབྱོར་གྱི་འགྱུར་བ་ནི་ཨ་འདྲ་བོ་དུ་ཞེ་པོ་ཕྱིན་ཚར་རེད། ད་དུང་ཡིན་ན་ཡང་ཅིག་དཔལ་འབྱོར་ཡར་རྒྱས་གཏོང་ཡག་གི་ད་དེ་རྩ་བའི་དམིགས་ཡུལ་དང་བའི་ག་སོགས་རེད། ད་སྲིད་ཇུས་ཆགས་བསྡད་ཀྱི་ཡོད་རེད། ད་དེ་དང་ཆབས་ཅིག་ད་ཆབ་སྲིད་ཀྱི་འགྱུར་བ་ཞིག་མ་ཕྱིན་ན་རྒྱ་ནག་ནང་ལ་དོན་དམ་པའི་བརྟན་ལྷིང་མ་ཡོང་ཡག་གི་དཀའ་ངལ་མང་པོ་ཅིག་ད་འཕྲད་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ད་ང་ཚོ་ལོ་བཙན་བྱོལ་ཆགས་ནས་ལོ་54་ད་འགྲོ་བསྡད་ཀྱི་ཡོད་རེད། ས་ད་ཕྱོགས་གང་ཅིའི་ཐོག་འགྱུར་བ་བལྟས་པ་ཡིན་ན། ང་ཚོ་ཏན་ཏན་ད་གནས་ཚུལ་རིམ་པས་རིམ་པས་ཀྱི་གནས་ཚུལ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་བསྡད་ཡག་ཅིག་གི་བས་ཅིག་རྣམ་འགྱུར་མང་པོ་ཞིག་ཐོན་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚང་མ་ལོ་དུས་ད་ལྟ་བར་དུ་གཙོ་ཆེན་གཞིས་ལུས་རྒྱ་ཆེ་མང་འདི་དེ་སེམས་ཤུགས་མ་ཆག་པ་བྱས་བསྡད་པ་རེད། ཨ་ནི་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་ཚོ་ཡིན་ནའི་དེ་ལུགས་ཀྱི་ཚང་མས་སེམས་ཤུགས་མ་ཆག་པ་བྱས་སེམས་ཤུགས་བསྐྱེད་ནས། ཅེས་ང་ཚོ་དངོས་གནས་དྲང་གནས་བདེན་པའི་འཐབ་རྩོད་བྱེད་ཀྱི་ཡོད། ང་ཚོ་བདེན་པའི་འཐབ་རྩོད་བྱེད་ཡ་དེ་འཚེ་བ་མེད་པའི་ལམ་བསྟེན་ནས་བདེན་པའི་འཐབ་རྩོད་བྱེད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་འདི་སྒང་ལ་ང་ཚོ་བོད་པའི་ཐོག་ལ་དམིགས་བསལ་གྱི་དོ་སྣང་དང་རྒྱབ་སྐྱོར་བྱེད་མཁན་མང་པོ་ཞིག་འདུག་བ། གལ་ཏེ་བོད་པས་ཅིག་བདེན་པའི་འཐབ་རྩོད་བྱེད་ཡ་དེ་འཚེ་བའི་ལམ་ལ་ཕྱིན་པ་ཡིན་ན་ང་ཚོས་རྒྱབ་སྐྱོར་བྱེད་ཀྱི་མ་རེད་ད་ཟེར་མཁན་དེ་འདྲ་ངས་ངོ་ཤེས་པ་རྒྱབ་སྐྱོར་བྱེད་མཁན་དེ་འདྲ་མང་པོས་དེ་འདྲ་ཟེར་བསྡད་ཀྱི་འདུག་བ། བྱས་ཙང་བོད་དོན་ཐོག་ལ་ཡང་བདེན་རྒྱབ་བྱེད་ཡག་གི་རྒྱུ་མཚན་གཅིག་དེ་ང་ཚོ་འཚེ་བ་མེད་པའི་ལམ་དེར་འགྲོ་གི་ཡོད་པ་དེའི་གནད་འགག་ཅིག་ཆགས་ཀྱི་འདུག་བ། ཨེ་ནི་རྒྱ་རིགས་ཀྱི་ནང་ནས་ང་ཚོ་རྒྱབ་སྐྱོར་བྱེད་ཡག་དང་དེ་ཙམ་དུ་མ་ཟད་པའི་ཨ་མི་རི་ཀའི་སྲིད་གཞུང་གིས་མཚོན་པའི་ཡུ་རོབ་སྤྱི་མཐུན་ཚོགས་པས་མཚོན་པའི་ད་ག་ནང་བཞིན་གྱི་ཨེ་ནི་རྒྱ་གར་གཞུང་དང་ཅིག་དེ་ཡི་དེ་གིས་ང་ཚོ་རྒྱབ་སྐྱོར་བྱེད་ཡག་དེ་ང་ཚོ་དབུ་མའི་ལམ་ཟེར་ཡག་དེའི་སྒང་ལ་དེ་འདྲ་ཞིག་གི་ད་སྲིད་བྱུས་ཤིག་ཟིན་བྱས། ང་ཚོ་ཁ་བྲལ་རང་བཙན་བྱེད་ཀྱི་ཡིན་ཟེར་གྱི་ཡོད་མ་རེད། ང་ཚོ་དངོས་གནས་རང་ཅིག་མིང་དོན་མཚུངས་པའི་རང་སྐྱོང་དེ་བོད་ཆོལ་ཁ་གསུམ་གྱི་ས་ཁུལ་ཡོངས་རྫོགས་ལ་ཨེ་ནས་དེ་འདྲས་ཀྱི་ད་རང་སྐྱོང་གི་ཐོབ་ཐང་གཅིག་གྱུར་ཅིག་དེ་འདྲ་ཞིག་ད་དགོས་ཀྱི་ཟེར་ང་ཚོས་བཤད་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ང་ཚོས་འཐབ་རྩོད་བྱེད་ཡ་དེ་རྒྱ་ནག་གི་རྩ་ཁྲིམས་ནང་ལ་ཨ་ནི་གྲངས་ཉུང་མི་རིགས་ས་ཁུལ་སོ་སོ་ལ་ཡ་རང་སྐྱོང་ཟེར་ཡ་ཞིག་ང་ཚོ་བོད་པ་ཆ་བཞག་ནས་ཆོལ་ཁ་གསུམ་གྱི་ད་ཆོལ་ཁ་གསུམ་ཁོངས་ལ་གཏོགས་པའི་བོད་རིགས་ས་ཁུལ་ཚང་མ་ལ་ཡ་ཅིག་ས་གནས་ས་ཆ་ཆེ་ཆུང་ལ་གཞིགས་པའི་རང་སྐྱོང་ལྗོངས། རང་སྐྱོང་ཁུལ། རང་སྐྱོང་རྫོང་། རང་སྐྱོང་ཨ་ནི་ཅིག་ད་ག་འདྲ་ག་སོགས་རེད་པའི་ཆེ་ཆུང་ལ་དཔག་པའི་མིང་མི་འདྲ་མི་འདྲ་བྱས་བྱས་ཚང་མ་ལ་རང་སྐྱོང་ཟེར་ཡག་གི་མིང་འདི་ཚང་མ་ཡོད་བསྡད་པ་ཅིག་ཡོང་གི་འདུག་བ། ནང་ལྟར་དུ་རྒྱ་རིགས་ཀྱི་དབང་ཟིན་བསྡད་ཀྱི་ཡོད་རེད། མིང་དོན་མཚུངས་པའི་རང་སྐྱོང་ཡོད་མ་རེད། ཡིན་ནའི་རྩ་བའི་མི་འགྲོ་སྟངས་ཁོའི་ཐོག་ནས་རང་སྐྱོང་ཟེར་ཡག་གི་སྐད་ཆ་འདི་རྩ་ཁྲིམས་ཁོ་རའི་ནང་ལ་ཡོད་བསྡད་པ་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོས་དེ་རྒྱ་ནག་གི་རྩ་ཁྲིམས་ནང་ལ་གསལ་བཞག་པའི་ཐོབ་ཐང་དེ་ང་ཚོ་མིང་དོན་མཚུངས་པ་ཁ་ཡོད་ལག་ཡོད་ཞིག་དགོས་ཀྱི་འདུག་ཟེར་ནས་དེ་བཤད་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་རྒྱ་རིགས་ད་གང་ལྟར་བོད་ཀྱི་གནས་ཚུལ་ཤེས་མཁན་དེ་དེ་གི་ཚང་མས་རྒྱབ་སྐྱོར་བྱེད་ཀྱི་འདུག་བ། ན་ནིང་ང་རྒྱ་ནག་ནས་ཡི་གེ་ཞིག་རྒྱ་མི་ཤེས་ཡོན་ཅན་ཞིག་རེད་ཤག་ཁོས་ལག་བྲིས་ཡི་གེ་ཞིག་བྲིས་ནས། ཁོ་ར་དེའི་གོང་ལ་ཡང་ཨ་ནི་ཏཱ་ལའི་བླ་མ་ཟེར་དུས་ཅིག་ཆོས་ཕྱོགས་ཀྱི་ད་འགོ་ཁྲིད་ཅིག་ཡིན་ནའི་ཆབ་སྲིད་ཀྱི་ཐོག་ལ་ཡང་ཁ་བྲལ་བ་ཡིན་བསྡད་པ་ཅིག་ཁོ་ར་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་ཁོ་རི་བོ་རྩེ་ལྔ་ལ་ཚར་ཅིག་ཕྱིན་པ་ཡིན། དེ་དུས་ཙང་ནས་རྒྱ་གར་ནས་གནས་སྐོར་ཡོང་བསྡད་པའི་དགེ་འདུན་པ་ཅིག་རྒྱ་སྐད་ཤེས་མཁན་ཅིག་ཐུག་སོང་། ཨ་ནི་དེ་མཉམ་དུ་ལ་ཡ་སྐད་ཆ་ཞིབ་ཕྲ་བྱུང་བས་ནི་ཨ་ནི་ཏཱ་ལའི་བླ་མའི་སྲིད་བྱུས་འཁྱེར་ཡག་དེ་རང་བཙན་རྩོད་པ་མ་ཡིན་པ། གང་ལྟར་དེ་གཉིས་ཕན་ཅིག་ཐོག་ནས་ད་དཀའ་ངལ་སེལ་ཐབས་ཤིག་བྱེད་ཀྱི་ཡོད་པ་དེ་ཁོས་ཤེས་སོང་། ས་ད་ཏཱ་ལའི་བླ་མའི་གཉིས་ཕན་གྱི་ད་སྲིད་བྱུས་འདི་རྒྱ་ནག་མི་མང་གིས་ཤེས་ཡག་གི་གོ་སྐབས་བྱུང་པ་ཡིན་ན་རྒྱ་ནག་མི་མང་བརྒྱ་ཆ་100་ཐམ་པས་རྒྱབ་སྐྱོར་བྱེད་ཀྱི་རེད། དེ་འདྲ་ཞིག་ཡི་གེ་འབྱོར་སོང་། སྔས་མ་ལོ་གཅིག་ལོ་གཅིག་ཧར་ཝརཌ་ཡུ་ནི་ཝར་སི་ཊི་ལ་ཡ་རྒྱ་རིགས་དགའ་རོགས་ཅིག་ཐུག་བྱས། དེ་དུས་ཨ་ད་ཐན་ངན་མེད་ཀྱི་གནས་ཚུལ་བྱུང་ཚར་ཚར་རེད། ཁོ་ཚོ་ཐན་ངན་མེད་ཀྱི་ཕ་གི་འཐབ་རྩོད་བྱེད་མཁན་གྱི་ནང་ལ་ཡོད་བསྡད་པ་དེ་འདྲའི་ཚུར་འབོད་བསྡད་པ་དེ་འདྲ་ཁ་ཤས་ཀ་དེ་དུས་མཉམ་དུ་ཚོགས་འདུ་དེ་ཡོད། ཨ་ནི་ཤེས་ཡོན་ཅན་སློབ་ཕྲུག་ཐོག་མ་མི་200་ཙམ་ཐུག་ཡོད་རེད། དེ་ནས་དེའི་གཞུག་གུ་ང་ཚོ་མི་17 18་ཅིག་ཨ་ནི་ང་ཚོ་མཉམ་དུ་ལ་ཁ་ལག་ཟས་བྱས། ཨ་ནི་ སྐད་ཆ་ལྷོད་ལྷོད་བྱུང་། ངས་དེ་ང་ཚོས་ཡིན་ན་རང་བཙན་རྩོད་ཀྱི་མེད་པ། གཉིས་སྨན་དབུ་མའི་ལམ་ཟེར་ཡ་ཅིག་དེ་འདྲ་ཞིག་གི་ཐོག་ནས་ང་ཚོ་ད་དཀའ་ངལ་སེལ་ཐབས་བྱེད་ཀྱི་ཡོད་པ་དེ་འགྲེལ་བཤད་རྒྱབ་དུས་ཙང་ནས་འགྲེལ་བཤད་དེ་རྒྱབ་ཚར་དུས་ཁོ་ཚོ་འདི་ནང་ཡོད་མཁན་མི་17་ཡིན་དེ་ཚང་མ་ལོག་གི་ད་རེས་རྒྱལ་བ་རིན་པོ་ཆེ་གིས་ད་འགྲེལ་བཤད་སྐྱོན་བསྡད་ཡ་འདི་རྒྱ་ནག་མི་མང་གིས་ཤེས་པ་ཡིན་ན་རྒྱ་ནག་མི་མང་ཡོངས་རྫོགས་ལོག་གིས་རྒྱབ་སྐྱོར་བྱེད་ཀྱི་རེད་ཟེར་ནས། དེ་དུས་ང་རང་རང་ཡ་དེ་དུས་ང་ཚོ་མཉམ་དུ་ཡོད་བསྡད་པ་འོ་ད་དེའི་ནང་དེ་འདྲ་བཤད་སོང་། ཁ་སང་ཡི་གེ་དེ་དེ་འདྲ་ཞིག་རེད་ཤག་ས་དེ་འདྲ་ཡིན་དུས། གང་ལྟར་ད་རྒྱ་རིགས་ནང་ནས་ང་ཚོ་ད་དབུ་མའི་ལམ་ཟེར་དེ་དེའི་ཐོག་ལ་ད་རྒྱབ་སྐྱོར་བྱེད་མཁན་དེ་ཤུགས་ཆེན་པོ་ཡོད་བསྡད་པ་ཞིག་རེད། ད་ལྟ་རྩ་བ་མི་མང་ནང་ལ་དེ་འདྲའི་ཅིག་ལྷག་པར་ཤེས་ཡོན་ཅན་ནང་དེ་འདྲའི་ཅིག་གནས་ཚུལ་ཆགས་ཡོང་དུས་ཁོ་རིམ་པས་རིམ་པས་ཀྱི་འགོ་ཁྲིད་ཚོའི་ནང་ལ་ཤུགས་རྐྱེན་ཐེབས་ཡག་ད་100%ཐམ་པ་རེད་པ་ད། ད་དེ་རིང་ཁ་སང་འགོ་ཁྲིད་ཚོ་ཡང་ཅིག་གང་ལྟར་སྔ་མོ་མའོ་ཙེ་ཏུང་དང་དེ་ཚོ་ཡོད་པའི་ཏེང་ཞའོ་ཕིང་དེ་ཚོའི་སྐབས་ནང་བཞིན་བྱས་ནས་མི་གཅིག་གིས་བརྒྱ་ཁ་གཅིག་གཅོད་བྱེད་ཡ་དེ་ད་ཕལ་ཆེར་ཁག་པོ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁོ་གང་ལྟར་ཤེས་ཡོན་ཅན་ཚོའི་བསམ་བློ་དེ་ཤུགས་རྐྱེན་ཏན་ཏན་ཡོང་གི་རེད། ཨེ་ན་ཨ་འདྲའི་འགོ་ཁྲིད་གསར་པ་དེ་ཚོའི་གྲས་མང་པོ་ཅིག་ཁོ་རང་ཚོ་ཁྱིམ་ཚང་ནང་ལ་ནང་པའི་ཆོས་ལ་དད་པ་ཡོད་བསྡད་པ། ནང་པའི་ཆོས་ལ་དོ་སྣང་ཡོད་བསྡད་པ་དེ་འདྲའི་མང་པོ་ཅིག་གནས་ཚུལ་ཐོན་ཡོང་གི་འདུག་ག་ད་དེ་འདྲ་ཡིན་དུས་ཏན་ཏན་ད་ང་ཚོས་ད་ཅིག་ལངས་ཕྱོགས་འདིའི་སྒང་ནས་དཀའ་ངལ་སེལ་ཐུབ་ཡག་གི་ད་ཕལ་ཆེར་ཅིག་ཚོད་དཔག་རོ་གང་འཚམ་བྱེད་ཐུབ་ཡག་ཅིག་རེད། ད་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་རྒྱལ་ཁབ་རེད། དེ་ད་ལོ་རྒྱུས་ཅིག་པའི་རྩོད་པ་མེད་པ་ཅིག་མདོར་ན་རྒྱ་ཡིག་རང་གི་ནང་ལོགས་ལ་ཡ་བོད་རང་བཙན་ཡིན་པའི་གནས་ཚུལ་འགྲེལ་བཤད་དེ་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་སྐབས་ལ་ཡ། རྒྱ་ནག་གི་ནུབ་ཀྱི་ད་བོད་ཀྱི་ས་ཁུལ་སྟོབས་ཤུགས་ལྡན་པ་ཅིག་གི་ད་རྒྱལ་ཁབ་ཅིག་ཡོད་བསྡད་པ་དེ་རྒྱ་ཡིག་རང་ནང་ལོགས་ལ་ཡ་གསལ་པོ་ཆགས་འདུག་ག་རྒྱལ་ཁབ་གཉིས་རྒྱལ་ཁབ་གཉིས་ང་ཚོ་ལྷ་སའི་རྡོ་རིང་དང་ཅིག་ད་ག་ནང་བཞིན་གྱི་ཅིག་དྲིལ་བུ་དེ་འདྲ་དེ་འདྲའི་ལོགས་ལ་ཡ་ཡི་གེ་ཡོད་བསྡད་པ་དེ་ཚོ་ནང་ལོགས་གསལ་ཐག་ཆོད་འདུག་སྔས་མ་ང་རྒྱ་ནག་ལ་ཕྱིན་པའི་ཁ་ཐུག་ལ་ཡ། ང་མི་གེ་རྒྱ་ནག་ནས་པེ་ཅིང་ལ་ཕྱིན། 54ལོ་ལ་མར་རྒྱ་ནག་ལ་མར་ཕྱིན། ཨེ་ནི་55འི་དབྱར་ཁ་དེ་ཡར་ལོག་ཡོང་པ་རེད། ཨོ་དེ་དུས་ཡར་ལམ། ཨེ་ནི་རྒྱ་ནག་གི་སྔ་མོའི་རྒྱལ་ས་རྙིང་པ་ཤིས་ངན་ཟེར་ས་དེ། དེ་ང་ཚོ་ཨ་ད་དེ་ལྷ་སའི་ཇོ་བོ་ཕེབས་ས་དེ་རེད། རྒྱལ་སྲས་མི་ནས་ལྷ་སའི་ཇོ་བོ་གདན་འདྲེན་ཞུ་ས་དེ། བྱས་ནས་དེའོ་ལྷ་སའི་ཇོ་བོ་དེ་ནས་ཡར་གདན་འདྲེན་ཞུས་པ་རེད་ཟེར་ནས་ལྷ་ཁང་དེ་ང་དེ་དུས་ལྟ་སྐོར་ལ་སླེབས་སོང་། མཆོད་མཇལ་ཞུས་བྱས་ཕྱིན་པ་རེད། བྱས་ཙང་འོ་དེ་དུས་ནི་ང་ཚོ་ཉི་མ་གཅིག་དེ་ཤིས་ངན་གྲོང་ཁྱེར་གྱི་ཨ་ནི་ལྕགས་རིའི་སྒང་ལ་ཡར་ང་ཚོ་ད་ཅམ་ཅམ་རོ་བྱས་གཅིག་ཕྱིན་བྱས། ཨ་ནི་ལྕགས་རིའི་སྒང་ལ་ང་ཚོ་ཉི་མ་མར་ཆུ་ཚོད་4པ་ཙམ་ཡིན་པ་ཡོད། ཉི་མ་མར་ཉི་གའི་རུ་མཚམས་ལ་ཡར་ང་ཚོ་དེ་ཚོ་བསྡད་དེ་ཡོད། ད་ཏོག་ཙམ་ངལ་གསོ་བརྒྱབ་བྱས། བྱེད་དུས་ཨ་ནི་ང་མཉམ་དུ་ལ་ཡ་མི་གི་ས་གནས་ཀྱི་ཕལ་ཆེར་མངའ་སྡེའི་གཙོ་འཛིན་གཞོན་པ་ཡིན་པ་ཡོད། བྱས་ནི་རྒྱ་མི་སྤོ་ལགས་ཅིག་ཡོད། ཡག་པོ་ཅིག་ཡོད་མི་སྤོ་ལགས་ཅིག་ཨོ་ཁོང་གིས་ཁོང་མཉམ་དུ་ཡོད། ཨ་ནི་ཁོང་གིས་སྔ་མོ་ཨ་ནི་བོད་པའི་དམག་མི་ལྕགས་རི་འདི་བར་དུ་སླེབས་པ་རེད། བོད་པའི་དམག་ཨེ་ནི་ལྕགས་རི་འདི་མཚམས་ལ་སླེབས་ནས་ཨེ་ནི་རྒྱ་ནག་གོང་མ་ཨེ་ནི་གྲོང་ཁྱེར་ནས་འབུད་དགོས་ཡ་ཁེལ་བ་རེད། འབུད་རྒྱུ་ཁེལ་བ་རེད་ང་ཚོས་བཤད་སོང་། དེ་ཁོ་རང་རང་ས་ད་འདི་ཡོངས་གྲགས་ལོ་རྒྱུས་ནང་ཡོད་རེད་ཟེར་བ། ས་ད་འདི་ཡིན་དེ་ཁོ་ང་ཚོ་སྒྲོ་བཏགས་ནས་བཤད་དགོས་མ་རེད། ཁོ་རང་ས་རིས་ཐང་གསལ་བྱས་ནས་ཁོ་གསལ་ཐག་ཆོད་དེ་ནང་ལ་ཡོད་དེ་བ་རེད་པ་ད། ས་དེ་འདྲ་ཡིན་དུས་འདས་པའི་ལོ་རྒྱུས་ང་ཚོ་དངོས་གནས་དྲང་གནས་ཀྱི་རང་བཙན་རྒྱལ་ཁབ་ཆགས་བསྡད་ཡོད་རེད།